ཨོ་བཀྲ་ཤིས་བདེ་ལེགས། ད་དེ་རྒྱུན་རིང་པོ་ཅིག་གི་རྗེས་ལ་ཡ་དེ་ད་ཁྱོད་ཅིག་དེ་རིང་ཅིག་ག་སོགས་ད་ཡོང་ནས་བཀའ་མོལ་ཚིག་ཁ་ཤས་ཞུ་ན་བསམ། ད་དུ་བ་ཅིག་རྩ་བའི་ད་བཤད་ནས་ཆོག་ས་གང་ཡོད་མ་རེད། ང་ཚོ་གང་ད་ཤི་ལས་ཅིག་སྐད་ཆ་བཤད་མཁན་དང་ཅིག་ག་སོགས་དེ་འདྲ་བཤད་ཤེས་མཁན་དང་ཞུ་ཞུ་པོ་ཅིག་ནུས་པ་ཐོན་མཁན་ཞིག་ག་མ་རེད་བ། ད་ཡིན་ནའི། ད་ལྟའི་གི་ཅིག་ད་ཁ་ཚོན་ཕྱི་ཟླ་12ནས་བྱས་སྐྱབས་མགོན་རིན་པོ་ཆེ་མི་སྒེར་ད་ལྷོ་ཕྱོགས་ལ་མ་གིར་ཕེབས་ཟླ་བ་གཅིག་གཉིས་བཞུགས། སྐབས་དེ་དུས་ད་གནས་ཆུང་ཆོས་སྐྱོང་ཆེན་པོ་གིས་དེ་ནས་ད་བཀའ་ལུང་བསྐྱོན་པ་རེད། རེད་བ། བཀའ་ལུང་བསྐྱོན་པའི་སྐབས་ལ་ཨ་ནི། ད་གསུང་ཡ་དེ་གསུང་གི་ཡོད། ད་དོན་དག་རྡོག་རྡོག་དེ་ལམ་རིམ་ཆེན་མོ་ནང་ལ་ཡོད་པ་ནང་བཞིན། སྐྱེས་རབས་34པའི་ལུང་ཅིག་དྲངས་ནས་སྐྱེས་རབས་ཀྱི་ལུང་དེ་དྲངས་ནས། ག་རེ་ཟ། ཕན་པའི་ལན་དུ་མཆོད་པར་བྱ་བ་ནི། དགོས་པའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ཚིག་དེ་རེད། ད་དེའི་དོན་དག་དེ་གསུང་གི་ཡོད་རེད། ག་འདྲ་ཟེར་ཞུས་པ་ཡིན་ན། ད་ཁྱེད་རང་ཚོ་གི་བརྟན་བཞུགས་མང་པོ་ཞེ་པོ་ཅིག་ཕུལ་གི་འདུག་ཡག་པོ་རེད། ཕྱིའི་ཟང་ཟིང་གི་ཅིག་མང་པོ་བྱས་ན་ཡག་པོ་ད་རེད། ཡིན་ནའི། བྱེད་སྟངས་དེ་འདྲ་མ་རེད་གསུང་གི་ཡོད། ད་དོན་དག་འདི་རེད། ད་རྡོག་རྡོག་དེ། གནས་ཆུང་ཆོས་སྐྱོང་ཆེན་པོ་གི་ད། དེ་བྱེད་སྟངས་དེ་འདྲ་མ་རེད། ག་ས་ད་ངས་སྨྲ་བ་མང་པོ་བྱེད་ཀྱི་མེད། སྐད་ཆ་མང་པོ་བཤད་ཀྱི་མེད། སྔོན་མ་སྐུ་ཕྲེང་13པ་ཞལ་བཞུགས་པའི་སྐབས་ལ། རེད་བ། དགོས་པའི་མཆོད་རྟེན་ནག་པོ་ཕར་བཞག་མི་དགོས་བྲག་ལ་སྐུ་དཀར་གསོལ་ཟེར་ནས་གསུངས་ཚར། ད་དོན་དག་རྡོག་རྡོག་ཞེ་པོ་ཅིག་གསུངས་པ། ད་དེ་ཁྱོན་ད་འདི་དཔེ་དེ་ཁྱོན་ནས་སྐབས་དེ་དུས་ང་ཚོས་འདི་ལ་ཡང་ཉམས་ལ་མ་བཞག་ནས། གོ་བ་ལེན་མ་ཤེས་པ་ཡིན་ནའི་རེད། ཉམས་ལ་མ་བཞག་པ་ཡིན་ནའི་རེད། དེ་འདྲ་བྱས་ནས་ང་རང་ཚོ་བོད་འབངས་སྤྱི་བསོད་ནམས་ཉམས་ནས་ཨ་ནི་སྐུ་ཕྲེང་13པ་ཆེན་པོ་གང་ལྟར་དགོངས་པ་མྱ་ངན་ལས་འདས། སྐུ་ཞིང་ལ་ཕེབས། དེ་འདྲ་ཞིག་ཞིང་ལ་ཕེབས་པའི་ཚུལ་བསྟན་ནས། ད་ང་ཚོ་ད་མུན་པའི་མུན་ནག་ནང་དུ་མར་ལྷུང་། དེ་འདྲའི་ཅིག་ལ་ད། ཨ་ནི་སྐྱབས་རྗེ་ད་ལྟའི་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ད་དེ་འདྲའི་ཅིག་ལ་ཡར་དབུས་ལ་ཡར་ཕེབས། ཨ་ནི། ཕེབས་ནས་ད་གང་ལྟར་སྐབས་དེ་དུས་པ་དགའ་རོགས་ཅིག་ད་བོད་དེ་དགའ་རོགས་ཅིག་ད་གང་ལྟར་ད་འཁྲུག་ནས་ད་གང་ལྟར་ཅིག་ལྟ་སོང་འདི་ཁུངས་མེད་པ་ཅིག་དགའ་རོགས་དགའ་རོགས་དགའ་རོགས་ཅིག་ཆགས་བསྡད་ཡོད་ད། རེད་བ། ཡིན་ནའི་ད་སྐབས་དེ་དུས་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་བཞུགས་ནས་སྔར་གྱི་སྐྱེས་བུ་དམ་པ་དེ་ཚོ་མང་པོ་བཞུགས། དེའི་སྐུ་མདུན་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཅིག་སློབ་པ་སློབ་གཉེར་མཐར་སོན་གནང་ཡ་འདི་གའི་ཚང་མ་ལོ་གནང་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་བཙན་བྱོལ་ལ་ཡར་ཕེབས་ཐུབ་བྱུང་བ་རེད། ད་ད་ནི་ངས་ཞུ་དགོས་ཡ་གི་གནད་འགག་དེ། ད་ལན་སྤྱི་ཟླ་12ནང་ལ་མི་སྒེར་འབྲས་སྤུངས་ཆོས་སྒར་ལ་ཡ། ཨ་ནི་འབྲས་སྤུངས་བླ་སྤྱིའི་ནང་ལ་ཨ་ནི་ལྷ་རྫས་ཞུ་བའི་སྐབས་ལ་ཡ་གནས་ཆུང་ཆོས་སྐྱོང་ཆེན་པོ་གིས། ད་ད་ལྟའི་གི་བྲག་གཡབ་རྟོགས་ལྡན་ཟེར་ན་མི་འདུག་འབྲས་སྤུངས་ཁྲི་པ་རེད། སྐབས་དེ་དུས་དེ་དུས་ཀྱི་ཁོ་རང་གི་ཕྱག་འཇུས་ནས་ད་དེ་འདྲའི་བཀའ་མོལ་ཞིག་གནང་འདུག་བ། ལུང་བསྟན་གྱི་སྐྱོན་གནང་འདུག་བ། ད་དེ་ད་ལྟ་ངས་ཤོད་དགོས་ཡ་དེ་གནད་འགག་དེ་གནས་ཆུང་ཆོས་སྐྱོང་གནད་འགག་ཆེན་པོ་རེད། ག་རེ་བྱས་གནད་འགག་ཆེན་པོ་རེད་ཟེར་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ལན་མང་གསུངས་ཚར་རེད། ང་ཚོ་ལ་ཡ། གནམ་འོག་གནམ་འདིའི་འོག་ལ་ཡ། ང་རྒྱུས་ཡོད་ཆེ་ཤོས་དེ་གནས་ཆུང་རེད་ད། གནས་ཆུང་ཆོས་སྐྱོང་ཆེན་པོ་རྒྱུས་ཡོད་ཆེ་ཤོས་དེ་ང་ཡིན་གྱི་རེད་ཟེར་ང་རེད་གསུངས་སོང་ཨ། མང་པོ་གསུངས་ཚར་ད་དེ། དེ་འདྲའི་གཅིག་གིས་གསུང་གི་གསུང་གི་ལ། ད་ད་ལྟའི་ང་ཚོ་གི་གནས་ཆུང་གི་སྒོ་མང་སྒོ་མང་ཟེར་བ་དང་འབྲས་སྤུངས་ལ་ཡ་གནས་ཆུང་གི་ལུང་བསྟན་དེ་འདྲའི་ཅིག་བསྐྱོན་པའི་སྐབས་ལ། ང་ཚོའི་མི་པད་དཀར་ཁག་ཅིག་ག་རེ་བྱས་སོང་། ད་གནས་ཆུང་ཆོས་ནོར་རེད་ཟེར་མཁན་སོ། གནས་ཆུང་ཆོས་ཆེན་པོ་མ་ཕེབས་རེད་ཟེར་མཁན་སོ་ར་དེ་འདྲ་བཤད་ནས་པད་ཁྱོན་ནས་ད་ས་ར་རྣམ་གྲངས་བྱས་སོང་ཨ། རེད་བ། དེ་གའི་ཚང་མ་ངས་ནམ་རྒྱུན་ནས་ངས་ངན་པ་སླར་གསོ་ཟེར་གྱི་ཡོད། ངན་པ། ངན་པ་སླར་གསོ་རེད་མ་གཏོགས་ཅིག་གི་དེ་ཚོ་ཉམས་པ་སླར་གསོ་མ་རེད། དེ་ཚོ་གྲས། མི་ངན། མི་ངན་དེ་ཚོ་གི་ངན་པ་སླར་གསོ་དེ་ཚོ་དེ་མར་ཐོན་ཡོང་ཅིག་ད་ཁྱོན་ནས་སྡུག་རེ་ངན་རྫས་ཁ་བཏང་སོང་ཨ། གནས་ཆུང་ལ་ཡ་གནས་ཆུང་ཆེན་པོ་ཁ་བཏང་ཡ་ཅིག་མ་རེད་ད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ག་ཚད་ཡིན་ནས་མིན་ནས་ཟེར་ནས་གནས་ཆུང་ཆོས་སྐྱོང་ཆེན་པོ་དེ་སྲུང་མ་དམ་ཚིག་ཅན་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་དཔེ་ད་བཀའ་ཡི་བློན་པོ་རེད། དེ་འདྲའི་གཅིག་ལ་དེ་འདྲའི་གཅིག་གིས་མ་ད་རྒྱལ་བ་རིན་པོ་ཆེ་གིས་ད་ཐུགས་ལ་ག་རེ་ཡོད་པ། ཐུགས་ལ་ག་རེ་དགོངས་ཀྱི་ཡོད་པ། སྐུ་གསང་གསུམ་གྱི་སྐུ་འདི་ལ་ག་རེ་བྱུང་གི་ཡོད་པ། འགལ་རྐྱེན་ཕྲ་མོ་ཙམ་ཡང་མ་དགོས་ཡ། དེ་འདི་གའི་ཚང་མ་ལ་གནས་ཆུང་གིས་ད་གཟིགས་བཞུགས་ཡོད་རེད། ལྷག་པར་དུ་དཔལ་ལྡན་ལྷ་མོ་ག་རེ་གནང་གི་ཡོད་མེད། ཨོ་འདི་གའི་ཚང་མ་ལ་དམ་ཅན་ཆོས་རྒྱལ་འདི་གའི་ག་རེ་གནང་གི་ཡོད་མེད་ཚང་མ་ལ་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་གང་ལྟར་གཟིགས་བཞུགས་ཡོད་རེད། དེ་འདྲའི་གཅིག་ལ་ད་མིང་ཅན་དགེ་ལྡན་པའི་ད་སྤྱི་པའི་ད་ག་ཚོད་རེད། རྒན་སྐུ་ངལ་གྱི་རྒན་རལ་པ་གཉིས་ཟེར་ནས་ད་དམིགས་བསལ་གྱི་ད་ལྟའི་གི་ད་ང་ཚོའི་དགེ་ལུགས་པའི་དགེ་ལྡན་པའི་གི་ད་དམ་བཞག་པའི་གི་ད་སྤྱི་འཐུས་མི་སྤྱི་འཐུས་རལ་པ་ཅན་གཉིས་ལ་ཡ་ད་མཛུབ་བཙུགས་སོང་ཨ། ནོར་ཤག་འགྲིག་གི་མི་འདུག་ད། རྒྱུད་གདོན་གྱིས་བརླམས་ནས་ངག་བློ་འཐས་ཏེ་ཟེར་ན་ད་གང་ལྟར་དཔལ་ལྡན་གནས་ཆུང་གིས་དེ་འདྲའི་གསལ་པོ་སྐྱོན་སོང་སྟེ། ད་དུང་ཡིན་པའི་གནས་ཆུང་ལ་པའི་ཁུངས་ཡིན་ན་ཁྱེར་ཤོག་ཟེར་བྱས་པས་ད་བཤད་སོང་ཨ། རེད་བ། ད་འདི་བསྡད་བཞག་ད་ཨ་ལེ་ངས་ལ། དེ་ནི་ཡི་གེ། འབྲས་སྤུངས་ཀྱི་བླ་སྤྱིའི་ནང་ལ་ཡར་ཡོང་ནས། འབྲས་སྤུངས་བླ་སྤྱི་ནས་མར་ཡི་གེ་བྲིས་པ་ནང་བཞིན་ཁོ་གཉིས་ཀྱིས་དགོངས་དག་ཞུས། ཕྱག་ས་ཡིག་བརྒྱབ། ཕྱག་འཚལ། ད་གང་ལྟར་ཉེས་པ་ལ་ཉེས་པ་ཐོངས་ལ། ཕྱིན་ཆད་ལེགས་པར་སྡོམ་ལ། ད་གནས་ཆུང་ག་ད་འབྲས་སྤུངས་བླ་སྤྱི་ནས་ཐབས་ཡིན་ནོ་ལེགས་སོ་ཟེར་ནས་མར་ཕྱིན་པ་ད་ཁོ་གཉིས་མར་རེད་བ། ང་ཚོ་གསོ་སྦྱོང་ཚུགས་ཀྱི་ཡོད་བ། ཕྱིན་པ་རེད། དེ་འདྲའི་འགྲོ་བའི་སྐབས་ནས་འདི་ཕྱི་ལོགས་ད་ག་རང་ལ་མ་ཁོ་རང་གཉིས་ཀྱིས་མ་ཕྱི་ལོགས་བཀྲམ་ཡ་དེ་དཔལ་ལྡན་ལྷ་མོ་བཤགས་པའི་ཚིག་བྲིས། རྒྱལ་བ་རིན་པོ་ཆེ་ལ་ཁ་ཡ་བཏང་མ་མྱོང་། ད་དུང་ཡིན་ན་བཏང་གི་མེད། མ་འོངས་པ་ལ་ཡིན་ན་བཏང་གི་མེད་ཟེར་ཅིག་བྲིས་ནས་ད་དཔལ་ལྡན་ལྷ་མོ་གི་ཅིག་ཞུ་ག་ཅིག་ཅིག་ཡིན་ཟེར་ནས་མ་བཏང་རྗེས་ད་གནས་ཆུང་ནོར་བ་རེད་མདོག་མདོག་བྱས་བྱས། གོམ་པ་གཉིས་གསུམ་བརྒྱབ་ཡོད་མ་རེད། བྲོས་ཡས་ཡོད་མ་རེད། ད་འདི་བར་ལ་ཁོ་གཉིས་ཀྱིས་ཤོག་གུ་ཞིག་བཀྲམ་བྱས་ད་ག་ད། བཀྲམ་པ་རེད། སྐབས་དེ་དུས་ཀྱི་ད་འབྲས་སྤུངས་བླ་སྤྱི་གི་ཕྱི་ལོགས་ལ་བསྡད་བསྡད་མཁན་གྱི་གྲྭ་པ་དེ་ག་དེ། བ་ཁོ་གཉིས་ལ་རྒྱབ་སྐྱོར་གྱི་མཚོན་དཔེ་གི་ཁ་བཏགས་བཏང་ག་ཡོང་མཁན་དེ་ག་དེ་གི། ག་རེ་སྟོན་གྱི་ཡོད་རེད་མཚོན་དོན། གནས་ཆུང་ཕྱོགས་ཞེན་ཆེན་པོ་ནོར་བ་རེད། ཁྱོད་ཁ་བཙུམ་བསྡད་ཤོག་ཁྱོད་ལ་ཇུས་གཏོགས་ག་རེ་ཡོད་རེད་ཟེར་ཡ་ཅིག་ད་འདིའི་མདོག་སྟོན་བྱས་ག་ད་ཁ་བཏགས་བཏང་ག་ཡོང་བ་རེད། རེད་བ། ཞབས་འདྲེན་ངས་མ་ཞུས་ན་སུས་ཞུ་ཟེར་མཁན་བཟོ་འདྲ་ཡོང་བ་རེད་ད། སྐད་ཆ་འདི་རེད་ད་ངས་ཁ་གསལ་པོ་ཞུས་ན། ནམ་རྒྱུན་ཆོས་རའི་ནང་ལ་ལག་པ་བསྡམས་ནས་བདེན་པ་བཞི་ག་རེ་རེད། བདེན་པ་གཉིས་ག་རེ་རེད། བདེན་པ་གཉིས་རྩོད་ཀྱི་ཡོད་ད། རྩོད་ཡོང་དུས་བདེན་པ་གཉིས་དེ་སོ་སོའི་མི་ཚེ་ཉི་མ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་ནང་ལ་བདེན་པ་གཉིས་ག་རེ་ཡིན་མིན་དེ་ངོས་ཟིན་ཐུབ་ཀྱི་ཡོད་མ་རེད་ད། ལྷག་པར་དུ་གནས་ཆུང་ཕྱོགས་ཞེན་ཆེན་པོ་གིས་དེ་འདྲ་ཅིག་རེད་བཞག་ནོར་བཞག་ཟེར་ཡོང་དུས་ག་ལ་དེའི་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ད། ངའི་དེ་ཡིན་ཟེར་མགོ་དཔེ་ད་མགོ་ད་སྤུ་ལངས་ཅིག་འགྲོ་གི་ཡོད་རེད་ད། ཟེགས་མ་ཡར་གླེང་བྱས་འགྲོ་གི་འདུག་བ། ག་བ་བརྡབ་ན་བརྡབ་ཟེར་བྱས་བྱས་ཙང་། ད་རིང་དམིགས་བསལ་གྱི་ངས་དང་པོ་དེ་སྒོ་མང་གྲྭ་ཚང་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ། འོ་ད་ཨ་འབྲུག་ཚེ་བརྟན་མར་ཕུད་པ་དེ་སྐྱིད་སྡུག་ནས་མར་ཕྱིར་འབུད་བཏང་བ་དེ་ཧ་ལས་པ་ཡག་པོ་བྱུང་ཤག་འདི་མི་དཔེ་ད་ཁྱོད་ད་འཛམ་བུ་གླིང་ལ་སྟོན་དགོས་ཡ་གི་གནས་ཚུལ་གཅིག་རེད། ཕར་ཕྱོགས་པའི་གི་རི་ཕར་ཕྱོགས་ཀྱི་རྒྱ་ནག་ལ་ཡ་སྟོན་དགོས་ཡ་གཅིག་རེད། རྒྱ་ནག་དམར་པོའི་གཞུང་དང་ཤུགས་ལྡན་ཚོགས་པ་འདི་གར་སྟོན་དགོས་ཡ་གཅིག་རེད། རེད་བ། ཨ་འབྲུག་ཚེ་བརྟན་ཕུད་ནས་ཁོའི་རྒྱབ་ལ་ཡ་སུ་ལངས་སོང་། མི་ངན་རེ་ཟུང་ཟེར་ན་མི་འདུག་མི་ངན་ངན་པ་ལ་སོགས་འདི་ག་དང་ཤུགས་ལྡན་ཚོགས་པ་འདི་ག་མ་གཅིག་ཤོག་གཉིས་ཤོག་མ་ཐོན་ཅིག་ག་ཚོད་བཤད་སོང་། ད་གནས་ཆུང་ཕྱོགས་ཞེན་ནོར་འདུག་བས། གནས་ཆུང་ནོར་འདུག་བས་ཅིག་ལྟ་ད་ད། གནས་ཆུང་ག་ནས་ནོར་འདུག་གནས་ཆུང་གདོན་གྱི་རྒྱུད་གདོན་གྱིས་བརླམས་ནས་ཟེར་ནས་པའི་ངག་བློ་འཐས་ཏེ་ཟེར་ནས་ད་གསལ་པོ་ཞེ་པོ་ཅིག་གནས་ཆུང་གི་ལུང་བསྟན་བསྐྱོན་འདུག་བ། འོ་འདི་རེད་ད། གནས་ཆུང་ནམ་ཡང་ནོར་གི་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་ཡང་ནས་ཡང་དུ་གནམ་འོག་འདིའི་འོག་ལ་ང་རྒྱུས་ཡོད་ཆེ་ཤོས་གནས་ཆུང་རེད། གནས་ཆུང་རྒྱུས་ཡོད་ཆེ་ཤོས་ང་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་ད་རྦད་དེ་ལུང་བསྟན་བསྐྱོན་གསལ་པོ་གསུངས་ཚར་རེད། ང་ཚོ་ཨམ་ཅོག་ལ་གོ་བསྡད་ཡོད་བ། རེད་བ། དེ་འདྲ་ཅིག་གིས་གསུང་གིན་གསུང་གིན་ལ་ད་དུང་ཡིན་ང་ཚོ་གདན་ས་ནས་ཡོང་བསྡད་མཁན་དགེ་བཤེས་ཡིན། ལྷ་རམས་པ་ཡིན། གཅིག་གཅིག་གཅིག་གཉིས་གཉིས་ཡིན། གསུམ་གསུམ་ཡིན་ཟེར་མཁན་དེ་ག་དེ་ག་ད། ག་བ་སླེབས་སོང་། མདོག་ག་རེ་བསྟན་སོང་། བྱས་ཙང་གནས་ཆུང་གིས་གསལ་པོ་ཞིག་གཟིགས་ཞུ་ཡོད་རེད། ཁྱེད་རང་ཚོ་ནོར་གི་འདུག་ད། ཁྱེད་རང་ཚོ་རྒྱུད་ལ་གདོན་གྱིས་བརླམས་ཤག་དོལ་རྒྱལ་ཚོགས་པ་ཞུགས་ཤག་རྒྱུད་ལ་ཡ་གདོན་ཞུགས་ཤག་ཟེར་ནས་ད་གནས་ཆུང་གིས་གསུངས་ཡོང་གི་ཡོད་རེད་དེ་འདི་ཁས་ལེན་བྱེད་ཀྱི་མི་འདུག་བ། ད་ད་ལྟ་དགོངས་དག་ཞུས་ཚར་ནས་ཡར་བདམས་ཚར་ལ་བྱས་ནས་སྤྱི་འཐུས་ད་ལོ་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3པའི་ནང་ལ་ག་རེ་བཤད་སོང་། ཨ་འབྲུག་ཚེ་བརྟན་ག་རེ་བཤད་སོང་། ཡ། གོ་བ་ཕན་བདེ་ག་རེ་བཤད་སོང་། རེད་བ། འོ་དེ་ལ་སྒོ་མང་གྲྭ་ཚང་གིས་དངོས་གནས་ལག་ལེན་བསྟར་ནས་མར་ཡོང་བྱས་ཐག་གཅོད་ནན་པོ་ཅིག་ཐག་གཅོད་གནང་བ་མ་ཟད་ཐག་གཅོད་དངོས་གནས་དྲང་གནས་དཔེ་སྤུས་གཙང་པོ། དངོས་གནས་དྲང་གནས་དཔེ་དེ་ཆོས་དང་མཐུན་པ། ག་ཚོད་ཚུལ་དང་མཐུན་པ། ཨ་ནི་དཔེ་དེ་འཇིག་རྟེན་དང་མཐུན་པ། ཁྲིམས་དང་མཐུན་པ་ཞིག་གནང་ནས་ང་ད་མར་ཕུད་པ་རེད། རེད་བ། ད་དགོན་པ་གྲྭ་ཚང་ཆེན་པོ་གཅིག་ནས་སྐྱིད་སྡུག་ནས་མར་ཕུད་ཚར་དུས་སྒང་ལ་གྲྭ་པ་མི་འདི་བཟོ་ལྟ་མེད་མཁན་ཅིག་རེད་མ་གཏོགས་ཅིག་གིས་ཁོ་བཟོ་ལྟ་ཡག་ག་ཅིག་མ་རེད། འདི་ང་ཚོ་ཧ་གོ་དགོས་དང་པོ་ནས། འདི་དགོན་པ་ཆེ་ཁག་ཅིག་ནས་མར་ཕུད་པ་རེད་ད། དགོན་པ་གྲྭ་ཚང་ཆེ་ཁག་ཅིག་ནས་མར་སྐྱིད་སྡུག་ཕུད་ཡོང་དུས། ཡོངས་གྲགས་ཅིག་ནས་སྐྱིད་སྡུག་ཕུད་ཡོང་དུས། འདི་ཡག་ག་ཅིག་མ་རེད། འདི་སྡུག་རྟགས་ཅིག་རེད། མཁྱེན་སོང་ཨ། འདི་མི་བཟོ་ལྟ་མེད་མཁན་མི་ཅིག་ཕུད་ཀྱི་རེད་མ་གཏོགས་མི་ཡག་ག་ཅིག་ཕུད་ཀྱི་མ་རེད་བ། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་མཁན་ཅིག་ཕུད་ཀྱི་མ་རེད་བ། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་ཀྱི་མི་འདུག་ཟེར་ནས་གནས་ཆུང་ཕྱོགས་ཞེན་ཆེན་པོ་གི་ལུང་བསྟན་བསྐྱོན་པ་རེད་བ་ད། གདོན་གྱི་རྒྱུད་བརླམས་ཤག་ལབ་རེད་བ་ད། ད་བརླམས་པ་དེ་གསལ་པོ་བྱུང་སོང་ཨ། མཐོང་སོང་ཨ་ཚང་མས། ད་རེས་ཨ་འབྲུག་ཚེ་ཐུང་མར་ཕུད་ཡོང་དུས་སྒང་ལ་སུ་ཐོན་ཡོང་གི་འདུག་ལྟོས་ད། ད་ལྟ་བརྙན་མཐོང་ཡག་འདུག་བ་དེ་གི་དེ། དོལ་རྒྱལ་ཚོགས་པ་དེ་གི་གཅིག་ཤོས་གཉིས་ཤོས་ཐོན་སླེབས་སོང་ཨ། ག་ཚོད་བཤད་ཡོང་གི་འདུག་ད། ད་ཁོང་ཚོ་ལ་དགོས་ཡ་དེ་ཆགས་སོང་ཨ། འོ་དེ་ལ་ཨ་འབྲུག་ཚེ་རིང་གིས་རྒྱབ་སྐྱོར་གྱི་ཚུལ་དེ་ལྟར་མར་ཐོན་ཞིག་ཁོས་ད་དཔེ་དེ་ཞིག་ཞུ་བའི་ཡིད་ག་ཚོད་རེད་ཅིག་ཡིད་བློ་མཚུངས་ལྡན་ཡིན་མདོག་མདོག་རྒྱལ་བ་རིན་པོ་ཆེ་སྐུ་པར་དེ་མདུན་དེ་བཞག་ཨ་ནི་ཅིག་བཞག་ནས་པས་དེའི་མདུན་དེ་ཅིག་ཁོ་མོག་དེ་ཁོ་མདུན་དེ་བཞག་ད་ཅིག་བྱེད་སྟངས་མ་ཤེས་མཁན་རང་རེད་བ། ཨ་ནི་དེ་ལ་དཔེ་ཅིག་ད་ཐུགས་རྗེ་ཆེ་ཚང་མ་ལ་ཐུགས་རྗེ་ཆེ་ཐུགས་རྗེ་ལེགས་འབུལ་སྤྲད་སོང་ཨ། ཐུགས་ཆེན་པོ་སྐུ་རེ་རེ་སྤྲད་སོང་ཨ། འོ་ད་ག་བ་འདི་ག་རེ་མཚོན་གྱི་འདུག་གནས་ཆུང་ནོར་འདུག་བས། རེད་བ། ད་བསམ་བློ་བཏང་ད། གནས་ཆུང་གི་ལུང་བསྟན་འདི་ནམ་ཡང་ནོར་གི་མ་རེད། མཁྱེན་སོང་ཨ། ད་ད་འདོད། གནས་ཆུང་རྡོ་རྗེ་གི་ནོར་བ་རེད། གནས་ཆུང་རྡོ་རྗེ་ཞུ་བུ་ཀ་སྡུག་ཅག་རེད་ཟེར་བཤད་ནས་དཔེ་སྡུག་རེད་ངན་ཚིག་ཁ་བཏང་བསྡད་སོང་ཨ་ཁྱོད་ཚོས། དེ་ཁྱད་པར་མི་འདུག་ཁ་བཏང་ན་བཏང་། སོ་སོ་སྨྲ་བརྗོད་རང་དབང་རེད་བཏང་། ཡིན་ནའི་གནས་ཆུང་རྡོ་རྗེ་ཟེར་ཡ་འདི། ལོ་མང་པོའི་རིང་ལ་ད་ལོ་40་50་ཟེར་ན་ཕལ་ཆེར་འགྲིག་པ་ད་ཁོ་རང་ལོ་40་ལོ་50་ཟིན་གྱི་རེད། ལོ་40་ཞེ་གྲངས་50་ང་གྲངས་ན་དཔེ་ད་གནས་ཆུང་ཆོས་སྐྱོང་ཆེན་པོ་གི་འཁྲིས་ལ་བསྡད་ནས། ད་བཀའ་ལུང་རེ་རེ་བྱས་ནས་མར་ད་དཔེ་ཉན་ཐུབ་མཁན་བཤད་ཐུབ་མཁན་བསྒྱུར་ཐུབ་མཁན་བྲིས་ཐུབ་མཁན། དཔེ་དེ་མགོ་ཚོས་མཁན་མི་གཅིག་ལ་གཅིག་གིས་མར་འགྲེལ་བཤད་བརྒྱབ་ཡོང་དུས། ད་འདི་གང་མིན་ཚད་རེད། འདི་ལབ་དགོས་ཁ་བཏང་རྒྱུ་མཚན་ག་རེ་ད་སོ་སོ་ལ་ཕོག་རེད་བ། ད་སོ་སོ་ཕོག་གི་ཡོད་རེད། ད་ཁོ་སྐད་ཆ་དངོས་ཡོད་གནས་ཚུལ་བཤད་ཡོང་གི་ཡོད་རེད་བ། ད་འདི་གི་དེ་དཔེ་དེ་སྤྱི་འཐུས་ཀྱི་ཚོགས་གཙོ་ནས་བྱས་ན་ད་ཁོང་ཚོ་དཔེ་བཤད་ན་སྐད་ཤོར་སོང་ཨ། རེད་བ། ཧ་མའི་ནང་ལ་རྙང་མ་ཤོར་ནས་རྒྱུགས་སོང་བ། ཁྱོད་ཚོ་ད་ག་ཚོད་ག་ལ་རྒྱུགས། ད་ག་ཚོད་སྐད་ག་ཚོད་བརྒྱབ་སོང་ཁྱོད་ཚོ་ད། གནས་ཆུང་དཔེ་སྡུག་ཅག་ཡིན་པ། ཨ་ནི་འོས་བསྡུ་ལྷན་ཁང་ནས་ད་དཔེ་དེ་གནས་ཆུང་རྡོ་རྗེ་པའི་ཞུ་བུ་ག་བཤད་པ་ནོར་བའི་མདོ་བཤད་སོང་ཨ། ལྐུགས་པའི་སྐད་ཆ་རེད་བ་འདི་ག་དེ། གནས་ཆུང་རྡོ་རྗེ་གིས་བཤད་ཆོག་པ་ཅིག་ཡོད་རེད་སྐད་ཆ་དེ། ཁོ་མགོ་ཚོས་ཀྱི་རེད། ད་ག་ཁོ་ཏང་ལ་ཟེར་ནས་བཤད་པ་མ་རེད། ཁོ་རང་གནས་ཆུང་འཁྲིས་ལ་དཔེ་དུས་རྟག་ཏུ་གནས་ཆུང་ག་དུས་ལྷ་མ་ཕེབས་མ་གཏོགས་ཕེབས་ན་མ་གཏོགས་ཁོ་རང་འཁྲིས་ལ་ཡོད་ཡོད་པ་རེད། ཁོས་བཤད་ཀྱི་རེད་བ། བཤད་ཆོག་གི་རེད་བ། ཁོ་ལ་བཤད་ཡག་གི་ནུས་པ་ཡོད་རེད། ཁོ་མགོ་ཚོས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། བཤད་ནི་ཁོས་མ་བཤད་པ་རེད། ཁོ་རང་འདི་ཚ་ཐང་རྒྱུས་ཡོད་རེད། མི་རྒྱུས་ཡོད་མཁན་ཅིག་གིས་བཤད་རྒྱུ་དེ་ལ་ད་མ་རེད། གང་མིན་ཚད་རེད་ཟེར་བྱས་དཔེ་དེ་བསད་ཀྱི་ཡིན་གཏུབ་ཀྱི་ཡིན་དུ་བྱས་སོང་ཨ་ཁྱོད་ཚོས་ད། རྒྱ་གར་ལུང་པ་ལ་ཁྲིམས་ཡག་པོ་ཡོད་རེད་མ་གཏོགས་ད་ཁྱོད་ཚོ་ཞུ་བ་བྱེད་ཡ་བྱས་སོང་ཨ། ཞབས་འདྲེན་མེད་ན་ངས་ཞབས་འདྲེན་ངས་མ་ཞུས་ན་སུས་ཞུ་ན་བྱས་སོང་ཨ་ད་ཁྱོད་ཚོས། ད་ད་ལྟ་ཨ་འབྲུག་ཚེ་བརྟན་གྱིས་ད་ལྟ་ཉི་མ་ཁ་ཤས་ཅིག་གི་ནང་ལ་ཁོ་སྤྱི་འཐུས་ནས་མར་ཕུད་བཞག་པའི་གི་ད་སྒོ་མང་གྲྭ་ཚང་ནས་མར་ཕུད་བཞག་པའི་གི་ཨ་འབྲུག་ཚེ་བརྟན་ཟེར་མཁན་འདི། ད་ཁོའི་རྒྱབ་ལ་ཡ་ལི་ཐང་འདི་གི་ཡར་ལངས་ཡོང་བྱས་ད་ཡི་གེ་བྲིས། ཡི་གེ་རིང་ད་ཞིག་བྲིས་འདུག་བ། ཡི་གེ་ཆོས་ཡོད་ལ་མེད་ལ་བྲིས་འདུག་བ། གད་མོ་ལངས་ཡ་ད་བྱེད་རེད་བ། ད་དེ་ག་རེ་ཟེར་བ། ད་ཡི་གེ་བྲིས་དེ་ལི་ཐང་དཔུང་སྒྲིག་ཡིན་པའི་སྐད་ཆ་རེད་བས། ད་དེ་ཁྱེད་རང་ཚོ་ཡི་གེ་དེ་མ་བྲིས་གོང་ལ་སྔོན་ལ་ཡ་བྱང་རྩེ་ཆོས་རྗེ་རིན་པོ་ཆེ་དེ་ཡོད་རེད། དེ་སློབ་སྟོན་ཞུ་དགོས་རེད། ད་ག་ནང་བཞིན་སྐུ་སྒེར་ཡིག་ཚང་ནང་ལ་ཡ་སྐུ་ཞབས་ཡང་སྟེང་ཡོད་རེད། དེ་སློབ་སྟོན་ཞུ་དགོས་རེད། སྐུ་ཞབས་ཡང་སྟེང་གི་གནས་ཚུལ་ཚང་མ་མཁྱེན་གྱི་རེད། མཁྱེན་ནས་དེ་སློབ་སྟོན་ཞུ་དགོས་རེད། ག་རེ་བྱེད་དགོས་རེད། ད་སྒོ་མང་གྲྭ་ཚང་ནས་ཁོ་ཕུད་བཞག་དེ་གི་སློབ་སྟོན་ཞུས་ནས་ག་རེ་བྱས་ན་ཡག་གི་རེད་ཞུ་དགོས་རེད། མཁྱེན་སོང་ཨ། སློབ་སྟོན་གནང་མདོག་ཁ་པོ་རེད། ཁྱོད་ཚོ་ཡི་གེ་བྲིས་ཡ་དེ་ཞབས་འདྲེན་རེད་ད། ཁ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་འབུལ། ད་དཔེ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ། གཅིག་ན་གཅིག་མཉམ། སྡུག་ན་སྡུག་མཉམ་བཤད་ཀྱི་ཡོད་རེད་དེ། བྱེད་སྟངས་དེ་འདྲ་བྱེད་ཡོང་གི་འདུག་བ། གནས་ཆུང་ཆོས་སྐྱོང་ཆེན་པོ་གིས་མི་དེ་འགྲིག་མ་སོང་ནོར་བཞག་ཟེར་ན་འདི་མ་རེད་མདོག་མདོག་བྱས་ནས་འདི་ལ་ཡ་ལམ་ཁ་ལོག་པ་ཅིག་ལ་ཕྱིན་བྱས། ད་དཔེ་ཞུ་བ་ཁ་18་རེད་ཟེར་བྱས་ཅིག་ནི་ཀུན་ཏུ་དཔེ་ཅིག་ཅིག་བྱས་ཡོད་འདུག་བྱེད་ཡོང་གི་འདུག་བ། ག་རེ་བྱས་ཡོད་ཁྱོད་ཚོ་ལ་ད། རེད་བ། ཡང་ཁྱོད་བོད་དེ་མུན་པའི་མུན་ནག་ནང་ཁྲིད་ཡག་གི་རྩིས་རྒྱག་གི་ཡོད་པས། ངས་ཁ་སང་ནས་བཤད་བསྡད་ཡོད། སྒོ་མང་གྲྭ་ཚང་གི་ད་རིང་གི་བྱེད་སྟངས་འདི་ཧ་ལས་པའི་གི་དངོས་གནས་ཐག་གཅོད་ཡག་པོ་གནང་བཞག་འདི་ད་ལྟ་ཕྱི་དྲགས་ཤག་མ་གཏོགས་སྔ་དྲགས་མི་འདུག་རེད་བ། ཨ་འབྲུག་ཚེ་བརྟན་ཁོའི་བྱེད་སྟངས་འདི་སྔན་མ་བློ་བཟང་སེང་གེ་ཁམས་ཆུང་ཨང་20་པའི་སྐབས་ལ་ཡ་ཁོ་འདི་བྱས་རེད་བ། དང་པོ་ད་མ་ལུ་གསལ་པོ་ཞུ་བ་ཡིན་ན། ང་ཚོའི་དཀོན་མཆོག་གསུམ་པའི་ད་བོད་ཀྱི་བདེན་མཐའ་རྩོད་ས། བོད་ཀྱི་ཆབ་སྲིད་ཀྱི་གནད་དོན་བཤད་ས་དེ་འདྲའི་སྡིངས་ཆ་གལ་ཆེན་པོ་གསུམ་བཅུ་དུས་དྲན་གྱི་སྡིངས་ཆ་ཅིག་སྒང་ནས་ད་ཁ་མཆུ་རྒྱག་ག་ཤོག་ལབ་ནས་ཁོས་ལབ་མ་རེད་པས། རེད་པ། དེ་འདྲའི་ཁ་མཆུ་རྒྱག་ག་ཤོག་ལབ་ནས་ཁ་མཆུ་མིས་ཁ་མཆུ་བརྒྱབ་ཡོང་དུས་སྒང་ལ། འུ་ཐུག་ནས་ཁ་མཆུ་བརྒྱབ་ཡོང་དུས་སྒང་ལ། ད། ཉོ་ཆ་ཟད་པ་རེད་པ། འོ་འདི་ཁ་མཆུ་གི་བརྒྱུད་རིམ་ནང་ལ་ཡ། བསྟན་བཤིག་བསླང་མཁན་དཀྲུག་མཁན། ཟླ་སྒྲོན་བཤད་གླིང་དང་ཨ་ནེ་སྙེ་མོ་རེད་པ། ཨ་ནེ་སྙེ་མོ་ཟེར་གྱི་མ་རེད་པ། ཟླ་སྒྲོན་བཤད་གླིང་ཟེར་མཁན། འོ་འདི་གའི་དེ་ཁྱོད་ཚོ་པར་དཀྲུག་མཁན་ཡོངས་རྫོགས་ཨ་འབྲུག་ཚེ་བརྟན་ཡིན་པ། མིང་དགེ་བཤེས་ལྷ་རམས་པ། ཆོས་གོས་སྣམ་སྦྱར་གོན་མཁན། མགོ་ལ་ཞྭ་མོ་སེར་པོ་དཔེ་ཆེ་ཐག་ཆོད་ཅིག་གོན་མཁན། ཞུ་བ་ག་ཡིན་མདོག་མདོག་བྱེད་མཁན་ཅིག་གིས་ད་མིང་འཁྱེར་མཁན་ཅིག་གིས་ལས་ཀ་དེ་འདྲ་བྱས་པ་རེད། ལས་ཀ་ཐ་ཤལ། དཀོན་མཆོག་ཅིག་གི་ཁྱིམ་པ་སུན་འབྱིན་གྱི་ལས། འདི་འདྲ་བྱས་ནས་སླེབས་སོང་བ། ད་ལྟ་བར་དུ་ད་ག་ད་འདི་རེད་བ། ལས་ངན་པ། ལས་ཕལ་ཆེ་བ། ལས་བྱས་པ་ཆུད་མི་ཟ་བ་ཟེར་མཁན་འདི་རེད་ད། སོ་སོས་བྱས་པའི་འབྲས་བུ་དེ་སོ་སོ་མྱང་རྒྱུ་བསགས་ས་དེ་གང་ལ་མྱང་དགོས། སོ་སོ་མྱང་དགོས་རེད་བ། རེད་བ། སོ་སོས་བྱས་པ་རེད་བ། ད་ལྟ་བར་དུ་ད་གནས་ཆུང་ལ་ག་རེ་ཁ་བཏང་ཡ་ཡོད་རེད། གནས་ཆུང་ཆོས་སྐྱོང་ཆེན་པོ་གི་འདུག་དེ་ནི་གཟིགས་ཞུ་བ། ད་ཁྱོད་ག་རེ་བྱེད་ཀྱི་འདུག་ སྐད་ཆ་ག་རེ་བཤད་ཀྱི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་ཉིན་ཞག་ཕྲུགས་གཅིག་གི་ནང་ལ་དགེ་བཤེས་ལྷ་རམས་པ་གཅིག་དང་དགེ་སློང་གཅིག་གིས་བྱེད་ཡ་ལས་ཀ་དེ་འདྲ་རེད་པས། བྱེད་སྟངས་དེ་འདྲ་རེད་པས། འོ་འདི་འགྲིག་གི་མི་འདུག་ཟེར་ནས་གང་ལྟར་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་དཔེ་སྐོར་ལ་མཛུབ་གུ་བཙུགས་ཡོང་བ་རེད་ཁྱེད་རང་གཉིས་ལ། འོ་དེ་འདྲའི་གཅིག་གི་ཐོག་ནས་ད་གང་ལྟར་ད་གསལ་པོ་ཞུ་ད་ཐོན་སོང་བ། ད་ཐོན་ཡོང་གི་འདུག་བ། གནས་ཆུང་ནོར་མི་འདུག་བ། ད་ངས་གོང་དུ་ཞུས་ཚར་ཡིན། ད་སྐད་ཆ་ལྡབ་སྐྱོར་ཆགས་འགྲོ་གི་འདུག་གཅིག་དེ་རེད། ད་གཉིས་པ་དེ་ལ་ད་ལྟའི་གི་འབྲས་སྤུངས་བློ་གསལ་གླིང་ཆ་བཞག་ན། ནམ་རྒྱུན་ཡོངས་གྲགས་ལ་ཡ་མི་ཚང་མ་ལ་ཡ་ང་ཚོ་འབྲས་སྤུངས་ཡིན། འབྲས་སྤུངས་བློ་གསལ་གླིང་ཡིན། ཨ་ནི་དཔེར་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པའི་གི་ཕྱག་བཏབ་བྱས་པའི་གི་དགེ་སྤུངས་འབྲས་སྤུངས་ཡིན། ཅེས་ཞུ་བ་གི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ད་ལྟ་ཞལ་བཞུགས་ཡོད་ན། ཕལ་ཆེར་དབུ་བཏུམས་བྱས་བཤུམ་བཞུགས་ཡོད་ཤེས་རེད། ཕལ་ཆེར་ངུ་བཞུགས་ད་ཞལ་ད་མ་བཞུགས་ན་ངུ་ནས་བསྡད་ཡོད་ཀྱི་རེད་ཤག་ནང་ལ་ཡ། དྲང་པོ་བཤད་འོ་ད་ད་ལྟའི་བྱེད་སྟངས་བལྟས་ན། གནས་ཆུང་ཆོས་སྐྱོང་ཆེན་པོ་གིས་ཉེར་དུ་བསྐོས་པའི་ག་ས། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་གིས་ཉེར་དུ་བསྐོས་པའི་སྲུང་མ། དེ་འདྲའི་ཅིག་གིས་ད་སྲུང་མ་དམ་ཚིག་ཅན་དེ་འདྲའི་ཅིག་གིས་ད་འབྲས་སྤུངས་ནང་ལ་དེ་འདྲའི་ཅིག་འདུག་ཁྱོད་ཚོ་འགྲིག་གི་མི་འདུག་ཟེར་ཡོང་དུས་དེ་ལ་ཡ་འབྲས་སྤུངས་བློ་གསལ་གླིང་གིས་འཇམ་ཐིང་བྱས་བྱས་མགོ་ཏུམ་བརྒྱབ་ནས་བསྡད་ཀྱི་འདུག་བ། ད་མཁན་པོ་ལ་ཁག་ཡོད་ཀྱི་མ་རེད། གསར་པ་རེད་བ་ད་ལྟ། ད་དེ་ནས་མ་ཡོད་རེད་བ་ད། འཇམ་ཐིང་བསྡད་སོང་ཨ། ད་དེ་བསྟན་པ་སྤྱི་ལ་ཕན་པ་རེད་པས། བསྟན་པ་སྤྱི་ཡི་ཞབས་འདེགས་རེད་པས། རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ད་ཞབས་འདེགས་རེད་པས། རེད་བ། ནམ་རྒྱུན་གནས་ཆུང་ལྷ་རྫས་ཟེར་དུས་སྒང་ལ་ཚེས་པ་2་ཉིན་ལ་ཚང་མ་འཚང་ཁ་ཤིག་ཤིག་ཧང་གོ་གོ་ལོང་མེད་པ་ཇ་བཏུང་ལོང་མེད་པ་རྒྱུག་ཡོང་གི་རེད་ད། ཞུ་བ་ག་རེད་ཟེར་ནས་ད་ལུང་བསྟན་དངོས་གནས་བརྒྱབ་ཡོང་དུས་ད་འདི་མ་རེད་འདུག་ཟེར་ངོ་ལོག་བརྒྱབ་ཡོང་གི་རེད་བ། ད་ལྟ་འབྲས་སྤུངས་བློ་གསལ་གླིང་གི་གནས་ཆུང་ལ་ཡང་ངོ་ལོག་བརྒྱབ་གི་འདུག་བ། སྐད་ཆ་ཁ་ཐུག་བཤད་ན། འདི་རེད་ད། ད་རིང་འདི་གནས་ཆུང་ཆོས་སྐྱོང་ཆེན་པོ་ལ་ཡང་འབྲས་སྤུངས་བློ་གསལ་གླིང་གི་ངོ་ལོག་རྒྱག་གི་ཡོད་རེད་མ་གཏོགས་གཞན་པ་གང་ཡང་མ་རེད། འདི་ལ་ངོ་ལོག་བརྒྱབ་ཡོད་ན། དོན་གྱི་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་རེད། དེས་མ་ཚད། ཆོས་རྗེ་འཇམ་དབྱངས་བཀྲ་ཤིས་དཔལ་ལྡན་པ་ལ་ངོ་ལོག་རེད། ད་ལྟ་འཇམ་དབྱངས་བཀྲ་ཤིས་དཔལ་ལྡན་པ་ཆོས་རྗེ་འཇམ་དབྱངས་བཀྲ་ཤིས་དཔལ་ལྡན་པ་གིས་འབྲས་སྤུངས་ཕྱག་བཏབ་མཁན་གྱི་གནས་ཆུང་འདི་སྲུང་མ་ཉེར་དུ་བསྐོས་པའི་གནས་ཆུང་འདི། འདི་སྲུང་མ་ལ་བཞག་པ་འདི་ཁྱེད་རང་ནོར་འདུག་བཤད་ཀྱི་ཡོད་རེད་བ་ད། འོ་སྐད་ཆ་འདི་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། ད་སྐད་ཆ་པ་ཁ་རི་ཁ་ཐུག་བཤད་པ་ཡིན་ན་ད་དགའ་ན་ཡང་ད་ག་རེད་མ་དགའ་ན་ད་ག་རེད་ད། ངས་ནི་སྐད་གསལ་པོ་ཞུས་པ་ཡིན། རྩ་བའི་མེད་གྲྭ་པ་ཚང་མ་སྡུག་ཅག་རེད་ངས་ཞུ་གི་མེད། ཞུ་ཤེས་མཁན་མ་རེད། མི་དགེ་འདུན་དཀོན་མཆོག་འོ་འདི་ནང་ལ་དངོས་གནས་དང་འབྲས་སྤུངས་གྲྭ་ཚང་རེད་ད། ག་བ་ཡིན་ན་གདན་ས་གསུམ་ནང་ལ་དངོས་གནས་དྲང་གནས་གྲྭ་པ་ད་དཔེ་དེ་ཡིད་བློ་ཚུལ་ལྡན། ཕྱག་དཔེ་ཟིན་མཁན། དངོས་གནས་ཅིག་སྒོམ་ཉམས་སྒྲུབ་གནང་མཁན་ཧ་ལས་པ་དེ་འདྲ་ཡོད་རེད་ད། དེ་གའི་ཚང་མ་ལ་དངོས་གནས་ཕྱག་བྱ་འོས་པ་རེད། ཕྱག་བྱ་འོས་པ་ཐམས་ཅད་ལ་ཤིན་ཏུ་ཟེར་ཞེས་པ་ང་ཚོ་དཔེ་ལུས་དང་སེམས་ཀྱི་ཚང་མའི་སྟེང་ནས་ད་ང་ཚོ་དཔེ་ད་དང་བ་འདྲེན་པོའི་སྟེང་ནས་ཕྱག་འཚལ་ཡ་རེད་མ་གཏོགས་གཞན་པ་ག་གེ་ཞུ་ཡ་མ་རེད། ད་ལྟའི་གི་གནས་ཆུང་ཆོས་སྐྱོང་ཆེན་པོ་གི་སྤྱི་ཟླ་12ནང་ལ་ལུང་བསྟན་བཞག་པ་དེ་ལ། ཁྱེད་ཚོས་ཀྱི་ངོ་ལོག་རྒྱབ་སྟངས་འདི། ད་ཞབས་འདྲེན་མེད་ན་ག་རེ་རེད་ཟེར་འདི་རེད་ད་སྐད་ཆ་འདི། ངས་ད་ལྟ་ཞུ་དགོས་ཡ་དེ་རེད་བ། བྱས་ཙང་ཀ་ད་རེས་འབྲས་སྤུངས་བློ་གསལ་གླིང་གི་གནས་ཆུང་ཆོས་སྐྱོང་ཆེན་པོ་ལ་ངོ་ལོག་རྒྱག་གི་འདུག་སྐད་ཆ་འདི་རེད་ད། ངས་ད་ལྟ་ཞུས་ཚར་ཡིན། གོང་དུ་དགོངས་པ་ཞུ་མི་དགོས་པ་བྱེད་རེད་བ། འོ་འདི་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ད་རེས་ཨ་འབྲུག་ཚེ་བརྟན། ད་སྒོ་མང་གྲྭ་ཚང་ནས་ཕུད་པ་དེ་ལ་འོ་ད་100%དཔེ་ད་འགྲིག་བསྡད་ཤག་མ་གཏོགས་ཅིག་གི་དེ་འདྲའི་མི་གཅིག་སྔ་མོ་ནས་ཕུད་དགོས་ཡ་ཡིན་མ་གཏོགས་མི་དེ་ཚོའི་རིགས་དེ་ལ་ཁོག་པ་ལ་ཡ་གདོན་ཞུགས་བྱས་ད་ག་འདྲ་བའི་ཁ་ནས་འདྲ་མི་འདྲ་སྨྲ་ནས་ད་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་ནས་དངོས་གནས་སྤྱི་འཐུས་སྲིད་སྐྱོང་གིས་གསུངས་ཚར་སོང་། སྐབས་དེ་དུས་ལན་བརྒྱབ་ཚར་སོང་། ཡིན་དེ་ལག་པ་འཆང་མཁན་རག་མ་སོང་། དངོས་གནས་དྲང་གནས་ད་ཧ་ལས་པའི་གི་ཚབས་ཆེན་རེད། སྤྱི་འཐུས་གྲོས་ཚོགས་ནང་ནས་ད་ག་ད་གནས་ཆུང་ཆོས་སྐྱོང་ཆེན་པོ་གི་ནོར་ཤག་ད་གནས་ཆུང་ཆོས་སྐྱོང་གི་དཔེ་ད་ལུང་རྫུན་མ་རེད་ཟེར་མཁན་སོགས་ར་དེ་འདྲ་དཔེ་བཤད་ནས་ཞུ་བ་བཤད་སོང་། ཁོ་རང་གཉིས་ཀ་ལོག་གི་དངོས་གནས་དེ་ང་ཧ་ར་ཞིག་ལས་སོང་། སྤྱི་པའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་བསྟོད་ཡ་དོན་དག་ལ་འདི་གི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་སྐད་ཆ་བཤད་ཡ་གོ་སོ་སོ་སྒེར་གྱི་དོན་དག་ལྷག་པར་དུ་གནས་ཆུང་ཆོས་སྐྱོང་ཆེན་པོ་གི་འགྲིག་མ་སོང་འདི་ཅིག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 ་རེད་ཟེར་ནས་དཔེ་འདི་ལ་ངོ་ལོག་རྒྱག་ཡ་དེ་ཁྱེད་རང་གཉིས་ད་དངོས་གནས་དྲང་གནས་རྒྱུད་གདོན་གྱིས་བརླམས་པ་རེད་མ་གཏོགས་ག་གེ་མ་རེད། འོ་ད་སུ་གཅིག་གི་སྐྱོན་དེ་མ་ཡང་མེད་ན་རྒྱ་མི་གཞུང་གིས་དངུལ་སྤྲད་ཀྱི་ཡོད་ཀྱི་རེད་མ་ཡང་མེད་ན་ག་ད་གཙོ་བོ་རྒྱ་མི་གཞུང་དངུལ་ལེན་གྱི་ཡོད་མེད་དེ་གང་ཤེས། སྤྲད་ས་ཡ་རག་གི་མ་རེད། ཁོ་གཉིས་སྤྲད་ཀྱི་སྤྲད་མདོག་ཁ་ཡ་མ་རེད། ཁོ་གཉིས་སྤྲད་ཡ་གི་བཟོ་ལྟ་ཞིག་ག་མི་འདུག་ཁྱེད་རང་གཉིས་ད་རྒྱུད་ཀྱི་གདོན་གྱིས་བརླམས་བཞག་རེད་བ། འབྱུང་པོའི་གདོན་གྱིས་བརླམས་བྱས་དེ་སྐད་ཆ་དེ་བཤད་ཡོང་གི་རེད་བ། དེའི་གྲོས་ཚོགས་རྐུབ་བཀྱག་སྒང་ནས་བཤད་ཀྱི་ཡོད་རེད་ད། འདི་མི་མང་གིས་ཧ་གོ་བ་བྱེད་དགོས་རེད། འོ་ད་ང་ཚོ་དངོས་གནས་ཅིག་གི་གྲྭ་པ་དཔེ་ཅིག་ག་ཟེར་དགོས་རེད། ཅིག་གི་ཨ་ནི་ཡིད་བློ་ཚུལ་ལྡན་འདི་གས་འདི་གས་ད་དངོས་གནས་བློ་གཟུ་བོར་གནས་མཁན་འདི་གས་འདི་གས་མཐོང་དགོས་རེད། ལྟ་དགོས་རེད། ག་རེ་བྱེད་ཀྱི་འདུག་ད་ལྷག་པར་དུ་ད་ལྟའི་གི་ཅིག་གི་གདན་ས་གསུམ་ནང་ལ་ཡོད་བསྡད་མཁན་ཟེར་ན་བཀྲ་ཤིས་ལྷུན་པོ་དེ་འདི་གས་ཚང་མའི་ནང་ལ་ཡོད་བསྡད་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་འདི་གས་འདི་གས་འགན་ལེན་དགོས་རེད་ད། དེ་འདྲའི་རྗེ་རིན་པོ་ཆེ་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ད་གནོད་ཀྱི་འདུག་ན། ད་ང་ཚོ་ཁ་བཙུམ་བསྡད་ན་འགྲིག་གི་རེད་པས། ག་པར་སླེབས་ཀྱི་འདུག་ང་ཚོ་ག་འདྲ་ཅིག་ཐུག་གི་འདུག་ཞབས་འདྲེན་རེད་བ། ཁྱིམ་པ་སུན་འབྱིན་གྱི་ལས་བྱེད་ཀྱི་འདུག་ཅིག་བྱེད་ཀྱི་སོང་གནས་ཆུང་གིས་གསུངས་ཚར་སོང་ང་། ཨོ་འདི་ད་དུང་ང་ཚོ་ཁ་ཁ་བསྡད་ན། ང་ཚོ་ལ་དག་ས་རེད་པས། རེད་བ། ང་རེ་བྱས་ན་དཀོན་མཆོག་སྤྱི་བཏང་ང་ལ་འགན་གང་མི་འདུག་ང་གྲྭ་པ་མ་རེད། ཕྱི་ལོགས་ཐོན་ཚར་རེད། སོ་སོ་ས་ཆ་སོ་སོ་གླང་སོ་སོ་མགོ་ལ་འཁྱེར་བསྡད་ཡོད་རེད། རེད་བ། ད་དེ་འདྲ་རྩ་ནས་མ་རེད་ང་ཚོ། ད་ལྟའི་གི་སྒོ་མང་གྲྭ་ཚང་བྱས་པ་ནང་བཞིན་ཅིག་བློ་གསལ་གླིང་གིས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་དེ་འདྲ་མ་བྱས་པ་ཡིན་ན་བློ་གསལ་གླིང་གིས་གནས་ཆུང་ལ་ངོ་ལོག་རྒྱག་གི་འདུག་ཟེར་ན་གསལ་པོ་ཆགས་ཚར། ད་སྤྱི་ཚོགས་ནང་ལ་ཡ་དེ་གསལ་པོ་ཤེས་དགོས་རེད། ཁྱེད་རང་ཚོ་གནས་ཆུང་ལྷ་རྩེ་ལ་འགྲོ་མ་འགྲོ་གང་ཡོད་མ་རེད། དེ་འདྲ་ཅིག་རེད། ད་དགོངས་པ་གད་མོ་ལངས་ཡ་རེད། རེད་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ད་རིང་སྒོ་མང་གྲྭ་ཚང་ལ་དམིགས་བསལ་གྱི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་དགོས་རྒྱུ་མཚན་དེ་ཡང་ངས་ད་ག་རྒྱབ་སྐྱོར་བྱས་ནས་མེད། དངོས་གནས་དྲང་གནས་ཀྱི་ད་རེས་ཀྱི་བྱེད་སྟངས་དེ་གནས་ཆུང་གི་རྦད་དེ་ལུང་བསྟན་དེ་སྟོན་པ་ནང་བཞིན་གྱི་རྦད་དེ་ས་རྡོ་ས་འོག་ཁ་ད་ས་རྡོ་དེ་ག་རང་ནས་ལུང་བསྟན་སྐྱོན་པ་ནང་བཞིན་གྱི་དེ་ལས་ལག་ལེན་བཀལ་ནས་རྦད་དེ་གཙང་མ་བཟོས་ནས་མང་ནས་སྤུ་དུ་མ་སྟོན་པ་རེད། དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་བཀའ་དྲིན་ཆེ། ངས་མ་འོངས་པ་ལ་ཡང་ཁ་ཏུ་བཅར་ནས་ཡང་འདིའི་སྐོར་ལ་ཡང་ཚིག་ཁ་ཤས་ཤིག་ཡང་ཞུ་དགོས་བྱུང་ན་ཨ་ནི་ཞུ་གི་ཡིན་ཞུ་ཡ་ཡིན། བཀའ་དྲིན་ཆེ།